སངས་རྒྱས་བཅོམ་ལྡན་འདས་ཨ་ནི་བྱོན་པའི་སྐབས་ལ་ཡ་རྒྱ་གར་ལ་ཡ་ད་མུ་སྟེགས་པའི་གཞུང་དེ་འདྲ་ཡོད་ཡོད་པ་རེད། བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ཐོས་བསམ་སྒོམ་གསུམ་གནང་ཡོད་པ་རེད། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཕྱིས་སུ་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་བདེན་པ་བཞི་ལས་བརྩམས་ཏེ་ད་ཆོས་ཀྱི་འཁོར་ལོ་ཨ་ནི་བསྐོར་བར་མཛད་པའི་སྐབས་ལ་ཡ་མུ་སྟེགས་པའི་གཞུང་ནས་ཡོད་བསྡད་པ་དེ་འདྲའི་ཐུན་མོང་བ་དེ་འདྲ་ཡང་བཅོམ་ལྡན་འདས་ཀྱིས་ཨ་ནི་རང་གི་ག་སོགས་ཀྱི་ཆོས་ཚུལ་ནང་ལ་ཡ་ད་ཉམས་ལེན་ཐུན་མོང་བ་བྱས་བྱས་གསུངས་ཡོད་རེད། དཔེར་ན་ཞི་གནས་འདྲ་བོ། རེད་བ། ད་ག་ནང་བཞིན་གྱི་བི་གའི་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ནི་ལྷག་མཐོང་སྒོམ་ཡག་སོགས་རོ་དེ་ཚོའི་གྲས་ཕྱི་ནང་ཐུན་མོང་བ་ཡིན་པ་རེད། དེ་བཞིན་དུ་ཕལ་ཆེར་མི་རྟག་པ་སྒོམ་ཡག་འདྲ་བོ་དེ་འདྲས་ཀྱི་ད་ཕལ་ཆེར་དཔེར་ན་ཕྱིན་དྲུག་རང་ད་བཤད་ཀྱི་མ་རེད་དེ། དཔེར་ན་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ད་འཇིག་རྟེན་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ཤེས་རབ་ཟེར་ཡག་དེ་ཚོའི་གྲས་དེ་ཐུན་མོང་བ་རེད་ཡོང་གི་འདུག་བ། སྦྱིན་པའི་ཕར་ཕྱིན་ད་ཟེར་གྱི་མ་རེད་དེ། རེད་བ། ད་དེ་རེད་དེ་འདྲ་གི་དཔེར་ན་ངེས་འབྱུང་གི་བསམ་པ་ཕལ་ཆེར་ཐུན་མོང་བ་རེད། ད་ངེས་འབྱུང་སྤུས་དག་ཤུགས་ཆེ་ལོས་ད་ཁྱད་པར་ཡོང་གི་རེད་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཉམས་ལེན་བྱེད་མཁན་གཅིག་གིས་མུ་སྟེགས་པའི་གཞུང་གི་ནང་ལ་ཡོད་བསྡད་པའི་ཉམས་ལེན་ཐུན་མོང་བ་དེ་འདྲས་ད་བྱེད་བསྡད་ཀྱི་ཡོད་རེད་བ། འོ་དཔེ་དེ་ནང་བཞིན་བྱས་ནས་ཡང་ང་རང་ཚོ་དེ་རིང་ཁ་སང་ཅིག་སོ་སོ་དཔེར་ན་ཡང་ཅིག་དཔེར་ན་ཡེ་ཤུ་བྱེད་མཁན་ཅིག་ནི་དཔེར་ན་ཁ་ཆེ་བྱེད་མཁན་ཅིག་དེ་འདྲས་ཅིག་གིས་ཡང་ནང་པའི་གཞུང་གི་ནང་ལོགས་ནས་ཡང་གསུངས་བཞག་པ་དེ་འདྲས། དཔེར་ན་ཅིག་རྩེ་གཅིག་པའི་ཏིང་ངེ་འཛིན་སྒོམ་སྟངས་སྐོར་རོ། ཅིག་བཟོད་པ་སྒོམ་ཡག་འདྲ་བོ། ཅིག་བྱམས་བརྩེ་སྒོམ་ཡག་འདྲ་བོ། ཅིག་ཡང་དེ་འདྲས། རྩ་བའི་སྒྲུབ་བྱེད་འགོད་སྟངས་ཕྲན་བུ་དང་མི་འདྲ་བ་ཡོང་གི་རེད་དེ། ཡིན་ནའི་ངོ་བོར་དེ་བྱམས་པ་ནི་བྱམས་པ། བརྩེ་བ་ནི་བརྩེ་བ་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད་ད། རྒྱ་ཆེ་ཆུང་ཁྱད་པར་ཕྲན་བུ་ཡོད་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ན་དེ་ཐུན་མོང་དེ་འདྲ་ཡང་ཉམས་ལེན་བྱེད་ཡ་ཡོང་ཆོག་འདུག་ག། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཀོ་རི་ཡའི་ཁྱེད་རང་ཚོ་ཆོས་གྲོགས་ཚོ་ནང་ལ་ཡང་གལ་ཏེ་ཡང་ཅིག་ཡེ་ཤུ་བྱེད་མཁན་འདྲ་ཡོད་པ་ཡིན་ན་དེ་འདྲ་ཡང་བསམ་སྟངས་ཡོང་གི་འདུག་ག། ཡོང་གི་འདུག་ག། ད་ག་ནང་བཞིན་གྱི་ཡང་ད་དེ་ཡང་ད་ལྟ་ཕྱི་རྒྱལ་ཡང་མགོ་སེར་ཚོ་ནང་ལ་ཡང་གལ་སྲིད་ཅིག་ད་སོ་སོ་ཡང་ཆོས་ལུགས་མི་མཐུན་པ་འདྲ་ཡོད་པ་ཡིན་ན་ཡང་ཁོ་དེ་ནས་ཐུན་མོང་གི་ལེགས་ཆ་བླང་ཡག་འདྲ་ཡང་ཅིག་ཡང་ཡོང་ཆོག་གི་རེད། ད་དེ་ནས་བྱེ་བྲག་ཏུ་ད་སངས་རྒྱས་ཀྱི་ཆོས་སྤྱི་ཡོངས་དེ་ད་འདུག་སེ་བྱས། ད་སངས་རྒྱས་ཀྱི་ཆོས་བྱེ་བྲག་ཏུ་ཡང་བཅོམ་ལྡན་འདས་རང་ཉིད་ད་ཞལ་བཞུགས་པའི་ཁ་ཐུག་ལ་ཡ། དེ་དུས་མ་གཞི་པ་དེ་ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ། ང་ཚོ་བོད་སྐད་ནང་ལོགས་སྐད་རིགས་རྒྱ་གར་སྐད་རིགས་བཞི་ཞེས་བཤད་པའི་ནང་གི་ཡུལ་མི་རང་བཞིན་པའི་སྐད་ཟེར་ཡ་དེ། ད་ཕལ་ཆེར་པཱ་ལིའི་གི་རིགས་གཅིག་མིན་འགྲོ། ཅེས་པཱ་ལིའི་ནང་ལ་ཡང་ཅིག་ཡུལ་མི་འདྲ་བ་ད་མཐའ་དབུས་ཀྱི་ཁྱད་པར་འདི་གའི་པཱ་ལི་ལས་མི་འདྲ་ཁ་ཤས་ཤིག་ཡོང་གི་ཡོད་ས་རེད། ངས་ཞིབ་ཕྲ་ཤེས་ཀྱི་མེད་ད། ཅེས་ད་ཕྱིས་སུ་གང་ལྟར་ད་ཡུལ་སྐད་ཡང་ཕྲན་བུ་ཞིག་ད་ཡུལ་མི་རང་བཞིན་པའི་སྐད་ནང་ལ་ཡང་ནང་གསེས་ཡང་མི་འདྲ་བ་དེ་འདྲ་ཁ་ཤས་ཡོད་པའི་ནང་ལོགས་ནས་ད་དེང་སང་ཕྱིས་སུ་པཱ་ལི་ཟེར་ཡག་གི་ད་ཡོངས་གྲགས་བཤད་བསྡད་ཡག་གི་འོ་ད་སྐད་འདི་ནང་ལོགས་ལ་ཨེ་ནི་བཀའ་སྡེ་སྣོད་གསུམ་པོ་དེ་མར་གཏན་ལ་ཕབ་ནས། ད་ཨེ་ནི་རིམ་པས་ཀྱི་ད་པཱ་ལི་གི་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་སྐོར་གཅིག། ད་དེ་ནས་རིམ་པས་རིམ་པས་ཀྱི་ད་རྒྱ་གར་ནང་ལ་ཡ་ཨེ་ནི་སངས་རྒྱས་ཀྱི་ཆོས་དེ་མཁས་པ་ཤེས་ཡོན་ཅན་ཚོས་ཨེ་ནི་བོད་སྐད་ད་ག་ཟེར་རེད། ཉམས་ཞིབ་བྱས་ཟེར་ནས་མི་འདུག། ཅིག་ད་ཤེས་ཡོན་ཅན་ཚོས་ཨེ་ནི་ཅིག་ད་སངས་རྒྱས་ཀྱི་ཆོས་ཀྱི་ཅིག་ཞབས་འདེགས་སྒྲུབ་ཡག་ཅིག་གི་ཐུགས་སྣང་རོགས་གནང་ཡོང་དུས་ཙང་ནས་ཨེ་ནི་ལེགས་སྦྱར་སྐད་ཐོག་ལ་ཡ་ཨེ་ནི་སངས་རྒྱས་ཀྱི་ཆོས་བོད་སྐད་ད་བརྗོད་བྱ་བྱེད་ཡག་ཅིག་གི་དེ་འདྲ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་ད་མཁས་པ་དེ་ཚོ་གྲས་དེ་སངས་རྒྱས་ཀྱི་ཆོས་མ་ད་ཅིག་གཞུང་བཤད་རུ་གནང་ཡོང་དུས་ཙང་ནས་དེ་འདྲ་གི་གཞུང་བརྩམས་བཞག་པ་དེ་ཚོ་ཚང་མ་ལ་ད་ལེགས་སྦྱར་སྐད་ནང་ལ་ཡོང་གི་ཡོད་རེད། བྱས་ཙང་ཀ། དེ་བཞིན་དུ་བཅོམ་ལྡན་འདས་ཉིད་ཀྱིས་ཐུན་མོང་ལ་མར་གསུངས་བཞག་དེ་ཡུལ་མི་རང་བཞིན་པའི་སྐད་ཀྱི་ཐོག་ནས་མར་གསུངས། ཡང་ཅིག་གདུལ་བྱ་ལས་དག་དེ་འདྲའི་གི་ད་སྣང་ངོ་ལ་ཡ་ཨེ་ནི་དག་པའི་དབང་དུ་བྱས་ནས་མར་གསུངས་ཡོང་དུས་ཕལ་ཆེར་མ་གཞི་གསུང་གཅིག་ཉིད་དུ་གསུངས་ཀྱང་དུ་མ་ཉིད་དུ་སོ་སོར་གོ་བྱས་ནས་གསུངས་པ་ནང་བཞིན་བྱས་ནས་ད་བཅོམ་ལྡན་འདས་ཉིད་ཀྱིས་ད་བཀའ་ངོ་མ་དེ་ག་ཚོད་གསུངས་ཡོད་མེད་ཅག་ཤེས་ཀྱི་སེམས་ག་ཚོད་ཤེས་ཐུབ་ཡ་ཁག་པོ་ཡོད་རེད་དེ། གང་ལྟར་ཡང་མ་ཨེ་ནི་རྒྱལ་བའི་གསུང་ལེགས་སྦྱར་ནང་མར་བཀོད་བཞག་པ་ཅིག་ཕལ་ཆེར་ད་ཡོང་དགོས་ཡ་རེད་བ་ད། ཤེར་ཕྱིན་མདོ་ལ་སོགས་པ་བཅོམ་ལྡན་འདས་ཀྱིས་ད་བཀའ་གནང་བ་ཅིག་ད་བརྩི་དགོས་ཀྱི་རེད། ཀླུ་སྒྲུབ་ལ་སོགས་པ་དེ་དེ་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་ད་ངོས་འཛིན་གནང་གི་ཡོད་རེད། ཐེག་ཆེན་བཀའ་སྒྲུབ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། དེ་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དེ་ཚོའི་གྲས་དེ་མཁས་པའི་དབང་པོ་རེད། རྣམ་དཔྱོད་འགྲན་ཟླ་བྲལ་རེད། དེ་ཡི་དེ་གི་དབང་པོ་རྟུལ་པོའི་འགྲོ་སྟངས་ནང་བཞིན་བྱས་ནས་ཨེ་ནི་དེ་བཞིན་ནོ་ཕལ་ཆེར་གསུང་གི་མ་རེད། བརྟག་དཔྱད་གནང་བརྟག་དཔྱད་གནང་གནང་གི་རེད། དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ་མིའི་རྣམ་དཔྱོད་ཕུལ་དུ་ཕྱིན་པ་ཡོད་བསྡད་མཁན་དེ་ཡིན་དེ་གིས་ད་བཅོམ་ལྡན་འདས་ཀྱི་བཀའ་ཚད་མ་ཡིན་པ་ཅིག་ངོས་འཛིན་གནང་དུས་ཙང་ནས་ད་དེ་ཏན་ཏན་ག་སོགས་དེའི་རིགས་རྒྱབ་རྟེན་ཚད་མ་ཡོད་བསྡད་པ་ཅིག་རེད་མ་གཏོགས་ད་ག་ཅིག་ད་ལོ་རྒྱུས་ཀྱི་རྗེས་སུ་འབྲང་རོགས་གཏམ་རྒྱུད་ཀྱི་རྗེས་སུ་འབྲང་མཁན་སོགས་ལ་ཕལ་ཆེར་ཡོང་ཤེས་མ་རེད་བསམ་དྲན་གྱི། ས་དེ་འདྲ་ཡིན་པ་ཡིན་དུས་ཙང་བཅོམ་ལྡན་འདས་ཉིད་ཀྱིས་ད་དག་པའི་སྣང་བ་ལ་ཡང་ནི་ལེགས་སྦྱར་སྐད་ལ་ཡང་གསུངས་བཞག་པ་ཅིག་ཡོད་པ་རེད། ད་གང་ལྟར་ཕྱིས་སུ་ནི་ནཱ་ལེནྡྲ་ལ་སོགས་པ་ད་ནི་ནཱ་ལེནྡྲ་ལ་སོགས་པའི་ད་གཙུག་ལག་ཁང་དེ་ཚོའི་ནང་ལ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་དེ་ཚོའི་གྲས་ཀྱིས་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་ནི་སངས་རྒྱས་པའི་ཆོས་ད་ཕར་གཏན་ལ་ཕབ་ནས་ནོ། ཟླ་མེད་པའི་ད་ལེགས་བཤད་དེ་ཚོའི་གྲས་དེ་ལེགས་སྦྱར་སྐད་ནང་ད་བརྩམས་བྱས་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱི་ཆོས་སྐོར་དེ་རིམ་པས་ཀྱི་ལེགས་སྦྱར་པཱ་ལིའི་ནང་མ་རེད། པཱ་ལིའི་ནང་ལ་ཡོད་བསྡད་པའི་སྡེ་ཚན་གཅིག་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་སྡེ་ཚན་གཅིག་སྡེ་ཚན་གཉིས་བྱུང་འདུག་ག་པཱ་ལིའི་སྐད་ནང་ནས་ད་ཅིག་ཐའི། ཨ་ནི་ཤྲི་ལང་ཀ། ཨ་ནི་འབར་མ། ཨ་ནི་ཀམ་བོ་ཌི་ཡ། ད་བ་དེ་ཚོ་ནང་ལ་ཡ་ག་ཚོད་རེད། བསྟན་པ་ཕར་རྒྱས་ནས་ད་བསྟན་པ་འཕེལ་ཡག་འགྲོ་འདུག་བྱུང་ཡིན་པ་རེད། ད་ལེགས་སྦྱར་སྐད་དེ་སྐད་ཕྱི་རྒྱལ་གྱི་ད་སྐད་ནང་ལ་ཕར་བསྒྱུར་ཡག་གི་ནང་ལ་ཐོག་མར་རྒྱ་སྐད་ཡིན་ས་རེད། རྒྱ་ཡིག་ནང་ལ་བསྒྱུར་ཡག་ད་རྒྱ་ཡིག་ནས་ཨ་ནི་ཁྱེད་རང་ཚོ་ཀོ་རི་ཡ། ཉི་ཧོང་། ཝེ་ཏི་ནམ། དེའི་ནང་འགྲོ་འདུག་བ། ད་དེ་ནས་དུས་རབས་བདུན་པ་བརྒྱད་པ། ཨ་ནི་ཤུགས་ཆེ་ཤོས་ད་དུས་རབས་བརྒྱད་པ་ནས་བཟུང་ཅིག་གིས་ད་ལེགས་སྦྱར་པཱ་ལིའི་ནང་ནས་བསྒྱུར་ཡོད་རེད་ལ། ཨ་ནི་ལེགས་སྦྱར་གྱི་ནང་ནས་ད་ཨ་ནི་བོད་སྐད་ནང་ལ་བསྒྱུར་ཡག་དེ་འགོ་ཚུགས་རེད། དེ་ནས་བཟུང་སྟེ་ད་བོད་སྐད་ནང་ལ་ཡ་ཨ་ནི་ལེགས་སྦྱར་སྐད་ད་བསྒྱུར་ཡག་ཅིག་བྱས་ནས་ད་གང་ལྟར་ལེགས་སྦྱར་སྐད་ནང་ལོགས་ནས་ཕྱི་རྒྱལ་སྐད་ནང་བསྒྱུར་བཞག་པ་ཕལ་ཆེར་རྒྱ་ཡིག་དང་བོད་ཡིག་གཉིས་ཕལ་ཆེར་ཡིན་པའི་བཟོ་ཞིག་འདུག་ག་ས་ད་ཁྱེད་རང་ཚོ་དེ་ཡིན་དེ། ཁྱེད་རང་ཚོ་ཚེ་སྟོད་དེ་རྒྱ་ཡིག་བརྒྱུད་ནས་དར་བཤད་པའི་ཨ་ནི་ལེགས་སྦྱར་གྱི་སངས་རྒྱས་ཀྱི་ཆོས་དེ་ཁྱེད་རང་ཚོ་ཉམས་བཞེས་གནང་གི་ཡོད་རེད། ཁྱེད་རང་ཚོ་ད་ཚེ་སྨད་ཟེར་ནས་མི་འདུག་ད་ག་ལེ་ག་ལེ་ལ་ཡ་ད་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་བཤད་པ་ད་དེ་ནས་མ་ཨ་ནི་སངས་རྒྱས་ཀྱི་ཆོས་ཁྱེད་རང་ཚོ་ད་ཉན་བསམ་སྒོམ་པ་བྱེད་ཡ་ཅིག་གོ་སྐབས་ཅིག་བྱུང་བ་རེད། ད་བརྒྱུད་པ་གཉིས་འདྲེས་ཟེར་ཆགས་རེད། རྒྱ་ནག་ནས་བརྒྱུད་པའི་བརྒྱུད་པ་གཅིག་ཨ་ནི་རྒྱ་མིའི་སྐད་ཡིག་ནས་བརྒྱུད་པའི་བརྒྱུད་པ་གཅིག་དང་བོད་པའི་སྐད་ཡིག་ནས་བརྒྱུད་པའི་བརྒྱུད་པ་གཉིས། བརྒྱུད་པ་གཉིས་འདྲེས་ཡོད་རེད་ད། ཡ། ད་ཕལ་ཆེར་ནུབ་ཕྱོགས་པའི་སྐད་ཡིག་ནང་ལ་ཡ་སངས་རྒྱས་ཀྱི་ཆོས་ཕར་བསྒྱུར་ཡ་ད་དེང་སང་དགའ་རབ་མང་པོ་སླེབས་ཡོང་གི་ཡོད་རེད། ཕལ་ཆེར་རྒྱ་ད་ཐའི་དང་ཅིག་འབར་མིས་དང་ཤྲི་ལང་ཀ་དང་ཅིག་དེ་འདྲའི་སྐད་ཡིག་ནས་བསྒྱུར། ཨ་ནི་ཉི་ཧོང་སྐད་ཡིག་ནས་བསྒྱུར། རྒྱ་ནག་སྐད་ཡིག་ནས་བསྒྱུར། བོད་པའི་སྐད་ཡིག་ནས་བསྒྱུར་བྱས་ན་ཕལ་ཆེར་བོད་པའི་སྐད་ཡིག་ནས་བསྒྱུར་དེ་ཕལ་ཆེར་ད་མང་ག་ལེ་ག་ལེ་ཆགས་ཀྱི་མི་འགྲོ་བསམ་གི། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་གཏན་ལ་ཕབ་ཡག་ལ་ཡ། འཛམ་བུ་གླིང་འདི་ནང་གི་སྐད་ཡིག་མང་པོ་ཡོད་པའི་ནང་ནས་ཕལ་ཆེར་ད་བོད་ཡིག་འདི་གཙོ་ཆེ་ཞིག་སླེབས་ཀྱི་ཡོད་རེད། ཟེར་ན་ད་ཁྱེད་རང་ཚོ་ཀོ་རི་ཡ་ནང་ནས་བོད་སྐད་ད་བོད་སྐད་སློབ་སྦྱོང་བྱས་ནས་བོད་སྐད་རྒྱག་མཁན་ད་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་འདི་བོད་སྐད་ལ་དོ་སྣང་བྱས་ད་བོད་སྐད་བསླབ་བྱས་ཨ་ནི་བོད་སྐད་ཀྱི་ཐོག་ནས་སྐད་སྒྱུར་བྱེད་ཡ་ཡོང་གི་ཡོད་རེད། ཁྱེད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡ་ཡ། ད་བོད་ཀྱི་ཕལ་ཆེར་བོད་ཡིག་ནང་ནས་མ་ད་ལེགས་སྦྱར་སྐད་ནས་ཚུར་བོད་ཡིག་ནང་ལ་བསྒྱུར་བྱས་ཡོང་དུས་ཙང་ནས་མི་གཞི་བོད་ཡིག་ནང་ལ་ཐོག་མར་བསྒྱུར་ཡག་གི་གནས་སྐབས་གཅིག་བྱས། དུས་རུ་སྔ་རྟིང་རུ་ཕལ་ཆེར་གཉིས་ཡོད་ས་རེད། དེ་ནས་ཕལ་ཆེར་ཆོས་རྒྱལ་ཁྲི་སྲོང་དེ་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན། ཁྲི་སྲོང་ལྡེ་བཙན་གྱི་མཇུག་ལ། ཨེ་ནི། སྐད་གསར་བཅད་ཟེར་ཅིག་ཡང་། བོད་སྐད་ལ་ཡང་ཅིག་ཕ་གི་ཡང་ཕ་གི་ཡང་ཞིབ་འཇུག་རུ་གཅིག་བྱས་ནས་བསྐྱར་ཞིབ་རུ་གཅིག་གནང་བྱས་དེ་འདྲ་ཅིག་བྱུང་ཡོད་ས་རེད། ཅེས་གང་ལྟར་བོད་ཡིག་ནང་ལ་ཡང་བསྒྱུར་བཞག་པ་འདི་ཡིན་དེ་སྤུས་དག་པོ་ཞེ་པོ་འདུག་ཟེར་གྱི་འདུག་བ། ལེགས་སྦྱར་སྐད་ནས་ཚུར་བོད་ཡིག་ནང་ལ་བསྒྱུར་བཞག་པ་འདི་གོ་བ་གསལ་པོ། ཕ་གི་ག་སོགས་རེད། ཕ་གི་དོན་དག་བརླིང་པོ། ཡག་པོ་ཞེ་པོ་འདུག་ཟེར་གྱི་འདུག་བ། ཨ་ནི་བོད་ལ་ཡ་ཕལ་ཆེར་ང་ སངས་རྒྱས་ཀྱི་ཆོས་མར་དར་ནས་དམིགས་བསལ་གྱི་ད་ཁྱད་ཆོས་རུ་གཅིག་དེ། ཐོག་མར་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་མི་སངས་རྒྱས་ཀྱི་ཆོས་ལ་ཡ་ད་དོ་སྣང་ཐུགས་སྣང་སླེབས་ཡ་ཅིག་ད་བྱུང་བསྡད་ཡོད་རེད། དེ་ཡིན་ནའི་ད་ཤུགས་ཆེན་པོ་ཕར་དར་སྤེལ་རུ་འགྲོ་བསྡད་དེ། ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ལ་ཡིན་པ་རེད། ཨ་ནི་ཡོངས་གྲགས་ཀྱི་ད་ཅིག་ག་སུ་རུ་བོད་ཀྱི་མགོ་འདུལ་བ་ནས་བཟུང་ཅིག་ཨ་ནི་དབུ་མའི་བར། གང་ལྟར་ཅིག་ལམ་ལྟ་སྤྱོད་ལྟ་བ་དང་སྤྱོད་པ་དེའི་རིགས་པའི་ལམ་ཡོངས་སུ་རྫོགས་པ་དེའི་དེ་ཨ་ནི་གཙོ་བོ་ད་ཅིག་འཆད་སྤེལ་འཛིན་སྐྱོང་གནང་མཁན་དེ་མཁན་ཆེན་ཞི་བ་འཚོས་ད་གནང་ཡིན་ས་རེད། སློབ་དཔོན་ཐུགས་རྗེ་ཅན་གྱིས་ད་གདུལ་བྱ་ལས་དག་ཉུང་ཤས་དེ་འདྲའི་སྒོ་ལ་ཡ་ཨ་ནི་གསང་སྔགས་བླ་མེད་ཀྱི་ད་ཆོས་སྐོར་དེ་འདྲས་ཀྱི་བོད་ཀྱི་ད་སྨིན་བྱེད་དབང་གྲོལ་བྱེད་ཁྲིད་དེ་ཚོའི་གྲས་ད་གནང་ཡོད་རེད། ཨ་ནི་འབྱུང་འགྱུར་གྱི་ད་ཅིག་ཟབ་གཏེར་མང་པོ་ཅིག་ད་འདུག་ག་སོགས་རེ་མཛད་བྱས་ཡིན་པ་རེད། ཨ་ནི་གཙོ་བོའི་ཐུགས་འགན་རུ་ཁོ་ཅིག་ད་བསྟན་པ་ཕར་ཅིག་གསར་དུ་རྒྱས་པ་ལ་ཡ། ཨ་ནི་ཅིག་བར་དུ་གཅོད་བྱེད་འགལ་རྐྱེན་ཕར་སེལ་བ་གནང་ཡ་དེ་གཙོ་བོའི་ཐུགས་འགན་རུ་བཞེས་པ་འདྲ།